འདི་ལོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་བདག་གིར་བཞེས་པའི་སྐུ་ཡི་དགོས་འདུན་དང་བསྟུན། ལ་དྭགས་བསོད་ནམས་གླིང་དམག་ཟུར་ཚོགས་པས་གོ་སྒྲིག་ཞུས་པའི་ཆོས་ཕྱོགས་ཀྱི་ལས་རིམ་ཉིན་གཉིས་རིང་རུ་ཐོག་ལྷུན་གྲུབ་ཆོས་སྡིངས་དགོན་དུ་མ་ཎི་དང་སྒྲོལ་མའི་གཟུངས་སྔགས་གསུང་འདོན་གནང་སོང་། ཁ་སང་སྤྱི་ཟླ་5་པའི་ཚེས་25་རེས་གཟའ་ཉི་མའི་ཉིན། དཔལ་ལྡན་རུ་ཐོག་ལྷུན་གྲུབ་ཆོས་སྡིངས་དགོན་པའི་མཁན་རིན་པོ་ཆེ་དགེ་བཤེས་ལྷ་རམས་པ་ངག་དབང་ཐོགས་མེད་དབུ་བཞུགས་ཐོག་མ་ཎི་དང་གཟུངས་སྔགས་གསུང་འདོན་ལེགས་གྲུབ་བྱུང་བ་དང་། ཁོང་གིས་གསུང་དོན་དུ། དེ་ནས་གོང་ས་ཡིད་བཞིན་ནོར་བུ་ད་ལྟ་ལོ་གཞུང་ནས་བཀའ་རྒྱ་འབྱོར་ནས་གནང་ཐག་བྱས་ནས་ཨ་ནི་མ་ཞབས་བརྟན་གྱི་རིམ་པ་དེ་ནི་དེ་ནས་ཁ་སང་མ་ཅིག་དེ་ནས་ཅིག་བྱེད་རོགས་བྱེད་ཟེར་འཆམ་མཛད་དུ་གོ་དེ་བྱས་ནས་ཨ་ནི་ང་ཚོ་འདི། ད་དེ་རིང་སྤྱི་བཏང་གཟའ་ཉི་མ་དེ་ལ་ནང་བཞིན་ང་ཚོ་གུང་སེང་རེད་དེ་གི་ཡང་དེ་མ་བཞག་པ་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་ཞབས་བརྟན་ཡིན་པ་ཡིན་ཙང་ཨ་ནི་ང་ཚང་མ་ལ་གི་དེ་འདྲ་བྱས་ནས་གྲོས་བྱས་ནས་ཨ་ནི་ཁ་སང་ལ་ང་ཚོ་ཚོགས་ལས་མ་སྒྲུབ་མཆོད་རྒྱས་པ་ཅིག་བཏང་ཨ་ནི་མི་མང་གི་རྒྱལ་བ་རིན་པོ་ཆེ་གི་ཨ་ནི་མཚན་སྔགས་རེད། འཕགས་པ་སྤྱན་རས་གཟིགས་ཀྱི་སྙིང་པོ་ཡི་གེ་དྲུག་མ་རེད། ཨ་ནི་དེ་ལ་སོགས་པ་ཁོང་རྣམ་པ་གི་གསོལ་སྒྲུབ་གནང་། ང་ཚོ་གི་དེ་སྒྲོལ་མཆོད་འདི་འོ་དེ་འདྲ་གནང་། ཨ་ནི་ད་དེ་རིང་དགེ་མཆོག་ལྷ་སྲུང་ཁག་གི་ཨ་ནི་ག་རེ་ཟེར་ད་བསྐང་བ་རྒྱས་པར་བྱས་པ་ཨ་ནི་དེ་འདྲ་ཅིག་དེ་རིང་བཏང་དེ་འདྲ་ཟེར་རེད། དམིགས་བསལ་གྱི་དཔལ་ལྡན་ལྷ་མོ་གི་སྒོ་ནས་ད་དེ་འདྲ་ཅིག་ནི་བསྐང་བ་བསགས་ཡོད་ད་འོ་དེ་འདྲ་གནང་། ངས་དྲི་བ་ཞུ་ཡ་དེ་ད་ག་རང་ཡིན། ལགས། ཨ་ནི་མཁན་རིན་པོ་ཆེ་གིས་ཡང་དེ་ཁ་སྣོན་སྣོན་དགོས་ཡ་དེ་འདྲ་ཡོད་ན། ད་ལྟའི་ང་ལ་དམིགས་བསལ་ཅི་མེད། ད་ང་ཚོ་ཚང་མ་ལ་གི་གལ་ཆེ་ཤོས་དེ་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་དེ་རེད། ང་ཚང་མ་ལ་ད་བོད་པ་ཡིན་ནོ་ཅོག་གི་ད་ཆ་ཚང་གི་ད་ཁོང་རེད། ཨ་ནི་ད་ཁོང་གི་སྐུ་ཚེ་ཚེ་སྒྲུབ་ལས་ལྷག་ཚར་ཅིག་ད་ང་ཚོ་སོ་སོ་སོ་གི་ཨ་ནི་ཅི་ཞབས་བརྟན་བྱེད་བསྡད་ལེ་ལེ། ཨ་ནི་༸གོང་ས་ཡིད་བཞིན་ནོར་བུ་གི་སྐུ་ཚེ་ཚེ་སྒྲུབ་དེ་འདྲ་ཅིག་གནང་ཐུབ་པ་ཡིན་ན་སོ་སོ་གི་ཞབས་བརྟན་དེ་ཞོར་དུ་འགྲུབ་བསྡད་ཨ། ཨ་ནི་ཅི་དེ་འདྲ་གི་ཐོག་ནས་བྱེད་ཐུབ་པ་ཡིན་ན་ད་སོ་སོ་ཚོགས་པ་ཡིན་ན་འདྲ་སྒེར་ཡིན་ན་འདྲ་ཚང་མ་ལ་གོ་ད་དེ་འདྲ་གི་ཐོག་ནས་ཞབས་བརྟན་གནང་ཐུབ་ན་ད་ང་ཚོ་དངོས་གནས་དྲང་གནས་ད་དངོས་གནས་སྐབས་སུ་བབ་དེ་རེད་བསམ་པ་ད་དེ་འདྲ་འདྲ་ཅིག་ང་རང་དྲན་གི་འདུག་དེ་ཚོ་ཚང་མ་ལ་གི་ཨ་ནི་ཅི་ཞབས་བརྟན་གསོལ་སྒྲུབ་གནང་ཡ་ལ་སོགས་པ་བ་དེ་འདྲ་གི་སྐུ་ཚེ་མཛད་འཕྲིན་རྒྱས་ཡ། གོང་ས་ཡིད་བཞིན་ནོར་བུས་གཙོས་པའི་རིས་མེད་ཀྱི་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་ནི་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པའི་གི་ཆེད་དུ་ཨ་ནི་སྐྱབས་འཇུག་ཚང་མ་ལ་གི་གནང་རོགས་གནང་ཟེར་ནས་བ་ད་དེ་འདྲ་ཅིག་བཤད། བསོད་ནམས་གླིང་དམག་ཟུར་ཚོགས་པའི་ཚོགས་གཞོན་སྐུ་ཞབས་བློ་བཟང་སྲི་ཐར་མཆོག་ལ་ལས་རིམ་འདི་གོ་སྒྲིག་ཞུས་པའི་དམིགས་ཡུལ་གང་ཡིན་དྲིས་པར་ཁོང་གིས་གསུངས་དོན་དུ། དེ་ད་རེས་ལ་དྭགས་བསོད་ནམས་གླིང་དམག་ཟུར་ཚོགས་པའི་ནས་ཉི་མ་གཉིས་ཀྱི་རིང་ལ་ང་ཚོ་ཞབས་རིམ་གསོག་སྒྲུབ་དེ་ད་རེས་ཉི་མ་མཐའ་མ་དེ་ད་རེས་ཆགས་ཀྱི་ཡོད་རེད། ཉི་མ་གཉིས་ཀྱི་རིང་ལ་དེ་དེའི་གཙོ་བོ་འདི་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བཀའ་ཕེབས་པ་ནང་བཞིན་གྱི་ད་རེས་ལོ་འདིའི་ནང་ལོགས་ལ་རྒྱལ་བ་༸གོང་ས་མཆོག་གི་སྐུ་ཕྱྭ་རེད། བོད་བསྟན་སྲིད་ཀྱི་ཆེད་དུ་ལ་ད་ང་ཚོ་དེ་བསགས་སྒྲུབ་གནང་དགོས་ཀྱི་རེད། དེ་འདི་ད་རེས་ང་ཚོ་ཉི་མ་གཉིས་ཀྱི་ནང་ལ་རུ་ཐོག་དགོན་པའི་སྐྱབས་རྗེ་མཁན་རིན་པོ་ཆེ་དགེ་འདུན་གནང་བ་དེ་ད་ང་ཚོ་མི་མང་ཧང་སང་ཡང་མང་པོ་དེ་ཆིབས་བསྒྱུར་གནང་ཤག་དེ་གི་ད་རེས་ཉི་མ་གཉིས་ཀྱི་རིང་དེ་བསགས་སྒྲུབ་གནང་ཡོད་ཞུ་ཡ་ཡིན་ལགས། གཞན་ཡང་ལས་རིམ་འདིའི་ནང་མཉམ་ཞུགས་གནང་བའི་རྒན་རབས་ཁག་ཅིག་ལ་ཆོས་ཕྱོགས་ཀྱི་ལས་རིམ་འདི་དག་རྒྱལ་བའི་སྐུ་ཚེ་བརྟན་པར་གལ་འགངས་ཇི་ཙམ་ཆེན་པོ་ཡིན་པའི་སྐོར་བཅར་འདྲི་ཞུས་པའི་ཕྱོགས་སྒྲིག་ལེ་ཚན་ཞིག་གཤམ་དུ་གསན་རོགས་གནང་། སྒྲོལ་མ་13་མ་དེ་མཐོང་མ་དེ། ཡ་ཡ། སྒྲོལ་མ་ཅི་ཡ། སྒྲོལ་མ་གཟུངས་གཏོང་ཅིག་གོ། དེ་རིང་ཟ་རྒྱུ་རེད། དེ་རིང་གོན་རྒྱུ་རེད། དེ་རིང་གདན་བཏིང་རྒྱུ་རེད། མལ་བཏང་རྒྱུ་རེད། ཁོང་གི་སྐུ་དྲིན་ལ་སྐྱིད་པོ་ཐག་ཐག་ཚོད་ད། བཀའ་དྲིན་ཆེ། བཀའ་དྲིན་ཆེ། སྐུ་ཚེ་རིང་། སྐུ་ཚེ་རིང་། ད་ང་མཇལ་གྱི་རེད་ག་ལོ། ད་དེ་ནས་དེ་ང་ཚོ་ཨེགས་སར་བིས་གི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་གི་ཆེད་དུ་ད་དེ་ང་ཚོ་སྒྲོལ་མ་དང་ད་ག་ནང་བཞིན་གྱི་སྒྲོལ་མའི་གཟུངས་སྔགས་དེ་ད་ག་ནང་བཞིན་རྒྱལ་བ་གི་བཀའ་དགོངས་གཞིར་བཟུང་གི་དེ་ང་ཚོ་གི་གང་ཡོང་ཅི་ཡོང་ཅིག་དེ་སྒྲུབ་བྱ་བྱེད་ཀྱི་ཡོད་རེད། དེ་ལ་བརྟེན་ནས་ད་རྒྱལ་བ་རིན་པོ་ཆེ་1935་ལོ་ལ་སྐུ་འཁྲུངས་པ་རེད། ད་ཕལ་ཆེར་ལོ་90་འཁོར་འགྲོ་གི་རེད། གོ་སྐབས་བཟང་པོ་དེ་ལ་ལྟོས་ནས་དེ་ང་ཚོ་ཚང་མ་འདི་ཡ་གང་ཡོང་ཅི་ཡོང་གི་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་གི་ཆེད་དུ་དེ་ང་ཚོ་གི་གང་ཡོང་ཅི་ཡོང་ཅིག་གི་སྨོན་ལམ་རྒྱབ་གི་ཡོད། སྨོན་ལམ་དེ་འགྲུབ་པ་ཤོག་ཟེར་ཡ་ཡིན། ང་ཚོ་གཅིག་བདེན་པའམ་འཛམ་བུ་གླིང་ལ་འདྲ་འདྲའི་ནང་ནས་མ་འདྲ་འདྲ་ཅན་སྐྱབས་བཅོལ་འདྲ་འདྲའི་ནང་ནས་མ་འདྲ་ཅན་དེ་རེད། སངས་རྒྱས་ཁོང་གི་ཐུགས་རྗེ་རེད། ད་ད་རུང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ད་དུང་དགུང་ལོ་90་རེད་དེ་ད་སྐབས་130 40་50་བཞུགས་ཡག་ཚང་མས་ཀྱི་སྙིང་ཐག་པ་ནས་སྨོན་ལམ་བཏབ་ཡག་གལ་ཆེན་པོ་རེད། སྨོན་ལམ་དང་མཉམ་པོ་ལ་ཨ་ནི་ད་ང་རྒན་གོག་གི་སྟེང་དུ་ཧམ་པ་བྱེད་འགྲོ་བ་ནས། འཆམ་པོ་བྱས་མཐུན་པོ་བྱས་ད་ཧ་ཅང་གལ་ཆེན་པོ་རེད། ཁ་སང་གི་སྐུ་མདུན་གྱི་བཀའ་སློབ་དང་ཨ་ནི་རྒྱལ་བ་ཀརྨ་པའི་བཀའ་སློབ་གནང་བ་ནང་བཞིན་བྱས་ནས་ད་གཅིག་གཅིག་ལ་སྐྱོན་འཛུགས་བྱས་གཅིག་གཅིག་ལ་གཅིག་ཁོ་རེ་གཅིག་མ་དགའ་བྱས་དེ་འདྲ་རང་མ་ཡིན་པའི་ཐོག་ནས་ང་ཚོ་ཆོལ་ཁ་ཆོས་ལུགས་མེད་པའི་ཐོག་ནས་ འཆམ་པོ་བྱས་ད་ཧ་ཅང་གི་གལ་ཆེན་པོ་རེད་བ། ད་དགུང་ལོ་90་ལ་ཕེབས་པའི་ཏུ་རུང་འདི་ཅིག་ཅིག་བྱས་དགུང་ལོ་113་བཞུགས་མཁན་དེ་འདི་ལས་ལྷག་སོ་ཅིག་བཞུགས་ལམ་ཅིག་པ་སྨོན་འདུན་རོགས་ཞེས་ཞུ་ལའང་ཤེས་ཅང་མེད། ད་དེ་ཞབས་བརྟན་འདི་ད་དམིགས་བསལ་ད་ང་བོད་རྒྱ་ཆེའི་མི་མང་གི་མཁྱེན་གསལ་རེད། དགུང་ལོ་90་ཕེབས་པ་རེད། ཨ་ནི་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་རྒྱལ་བ་སྐུ་ཕྲེང་དང་པོ་ནས་བྱས་ནས་ཀྱི་ད་སྐུ་ཕྲེང་ད་14་པ་ཆེན་པོ་ཁོང་མཛད་འཕྲིན་རྒྱ་ཆེ་ཤོས་གནང་བ་རེད། ད་ཁོང་གི་སྐུ་དུས་དེ་ལ་སྐུ་ཐོག་དེ་ལ་དཔེ་མི་སྲིད་པའི་ད་ང་ཚོ་གནམ་གྱི་ས་རྡིབ་པ་ནང་བཞིན་སྐུ་ངལ་ཆེ་ཤོས་བསྐྱོན་གྱི་ད་དགུང་ལོ་90་ད་ལོ་ཕེབས་ཡོད་རེད། འདི་ལ་བརྟེན་ནས་ད་རྒྱབ་གང་དུ་བོད་མི་སྐྱབས་བཅོལ་བ་རེད། ད་ནང་བཞིན་གཞིས་ལུས་རྒྱ་ཆེའི་མི་མང་རེད། ཚང་མ་ད་མ་བསྐུལ་དང་བླངས་གཅིག་གྱུར་གྱི་ཐོག་ནས་དང་བས་ཀུན་ནས་བསླངས་ནས་ཞབས་རིམ་སྐུ་ཚེ་ཞབས་རིམ་སོགས་དེ་གསོག་བཞིན་པ་རེད། ས་གནས་ཆེ་ཕྲ་ཆུང་ཆུང་ག་པར་ཡིན་ན་ལ། ད་རེས་དམིགས་བསལ་གྱི་ཨ་ནི་བྱིན་རླབས་ཆེན་པོ་ཨ་ནི་འགྱུར་ཆེ་མདོག་ཁ་པོ་ཨ་ནི་དོན་ལ་དམིགས་པ་ཅིག་ཡོང་གི་རེད་པ་ཅིག་ང་རང་དེ་ལས་མཐོང་བྱུང་། དཔེ་མི་སྲིད་བྱིན་རླབས་ཆེན་པོ་བྱུང་། ཨ་འདི་དཔེ་མི་སྲིད་མ་འོངས་པ་ཡིན་ན་ལ་མུ་མཐུད་ནས་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དེ་དགུང་ལོ་115 20་བར་དུ་ཡོད་ཡག་གི་ཞབས་རིམ་སྒྲུབ་ཡག་དེ་ང་ཚོ་ཚང་མའི་ལས་འགན་རེད། མཉམ་ཞུགས་བྱེད་ཡག་དེ་གང་གའི་ལས་འགན་རེད། དེ་རིང་མི་མང་པོ་འཛོམས་ཤག་ས་གནས་ཡོངས་རྫོགས་ལ་དེ་དང་དེ་བཞིན་རེད། དཔེར་དེ་རིང་དཔེ་སེམས་པ་སྐྱིད་པོ་བྱུང་། ཞབས་རིམ་སྒྲུབ་པ་དེ་ཐུགས་རྗེ་གནང་། ད་ད་ག་རེད། ཚང་མས་ཨ་ནི་མཁྱེན་གསལ་ལྟར་རེད། ད་ད་ལོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཐམ་པ་ལ་ཕེབས་ཀྱི་ཡོད་རེད། ད་དེ་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་ཨ་ནི་སྐུ་ཐོག་དང་པོ་ནས་ད་ལྟ་བར་དུ་ལ་ལོ་རྒྱུས་ནང་ལ་ཕལ་ཆེར་ཨ་ནི་ད་དགུང་ལོ་90་ཕེབས་པ་ཕལ་ཆེར་ད་ད་ལོ་དང་པོ་ཡིན་གྱི་རེད་དྲན་གྱི་ཡོད། ཨ་ནི་དེ་མ་ཟད་པའི་ད་ད་ལྟ་ཨ་ནི་དགུང་ལོ་100་དང་ད་ཕལ་ཆེར་15 20་བཞུགས་ཀྱི་ཞལ་བཞེས་ཨ་ནི་གཙང་མ་ཡོད་རེད། ད་ཡིན་ནའི་བླ་མ་གི་ཨ་ནི་ཐུགས་ལ་བཞེས་ཏེ་ཡོད་རེད། དེ་ཡིན་ནའི་ད་དོན་དུ་ཡང་ང་རང་ཚོ་ཨ་ནི་མི་མང་ཚོ་གི་ཨ་ནི་དམ་ཚིག་དང་བསོད་ནམས་དེ་ལ་དཔེ་མ་སྲིད་རག་ལས་ཀྱི་ཡོད་རེད། ཨ་ནི་དེ་སོང་ཙང་ཨ་ནི་ཚང་མས་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། ང་རང་ཚོ་གི་ཡང་བླ་མའི་གི་བཀའ་གསུང་ཅི་སྒྲུབ་ཞུ་བའི་དང་དམ་ཚིག་རྡོག་རྩ་གཅིག་སྒྲིལ་བྱས་བྱས་ནས་ཨ་ནི་དཔེ་ཚང་མས་དམ་སྲོལ་ཡག་པོ་སྲུང་བས་ན་ཨ་ནི་ད་བླ་མ་ཨ་ནི་དགུང་ལོ་ཡུན་རིང་པོ་བཞུགས་ཀྱི་ལ་ད་ཨ་ནི་ཕལ་ཆེར་ཐེ་ཚོམ་ཡོད་མ་རེད་དྲན་གྱི་ཡོད། འོ་ད་དེ་འདྲ་ཅིག་རང་ཞུ་ཡི་ཡིན་པ་ཁྱེད་དམིགས་བསལ་ཞིག་མེད། ད་དེ་རིང་བྱིན་རླབས་ཆེན་པོ་དཔེ་མི་སྲིད་ཡག་པོ་བྱུང་། ཉི་མ་གཉིས་དཔེ་མི་སྲིད་ཡག་པོ་བྱུང་། ད་ཨེ་སོལ་ཇར་ཚོགས་གཙོ་ཚང་མ་དང་ཚོགས་མི་དང་ཚང་མ་ཐུགས་རྗེ་ཆེ་ཟེར་ཡ་ཡིན་ནོ། ད་གཞན་དོན་སྒྲོལ་མ་བསགས་ཡ་མ་ཎི་བསགས་ཡ་དེ་མིན་ད་ཡང་གཞན་དག་དེ་ཚོ་ནི་ཤེས་མེད་ཡ། དེ་ཁོ་ནི་བསགས་འོ་ཡི་སྨོན་ལམ་རེ་རེམ་བརྒྱབ་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་ཟེར་སྨོན་ལམ་བརྒྱབ་ཡིན། སྤྱན་རས་གཟིགས་དགུང་ལོ་90་ཕེབས་ནས། དེ་ད་ཞབས་བརྟན་ཡག་པོ་ཅིག་འགྲུབ་ཁྱོད་ན། དེ་ནི་འཇིག་རྟེན་མི་མང་ཚང་མས་ལ་དེ་ནི་ཞབས་བརྟན་འགྲུབ་པ་རང་ཁྱད་མེད་རེད། ཁོང་སྐུ་ཚེ་བརྟན་ན་ཁོའི་དམིགས་པ་མཛད་དེ་དཔེ་ཡག་པོ་འཇུག་འོ་ག་ད་དེ་ཡག་པོ་བྱུང་ན་བསམ་སྟེ་ང་རང་ཡག་རེ་བ་གཉིས་པ་ཨར་ཀམ་སྐྱེས་ནས་འོང་རེད། ང་རང་ཡག་པོ་བྱས་ཡོད། མི་མང་ཚང་མས་རང་སྤྱན་རས་གཟིགས་ལ་དད་པ་དང་ཡག་པོ་འདུག་ད་ཁོང་དགུང་ལོ་90་ལོན་པའི་དེ་ནས་དེ་སྐབས་ལ་ཁོང་ལ་ཞབས་བརྟན་ཡག་པོ་ཅིག་ཞབས་རིམ་ཚང་མ་ཡག་པོ་བཅོ་ཁྱོད་ན་དེ་ནི་འཛམ་གླིང་འདི་ལ་བདེ་སྐྱིད་དང་ཕུན་སུམ་དང་དེ་ནི་སྐྱིད་པའི་ཉི་མ་ཤར་རེ་བ་འདུག་ད་དེ་འདྲ་ཅིག་འདུག་ལ། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ནས་ང་རང་ཚོ་གོ་བ་པུ་ར་གི་སེམས་ཡོད་ཟེར་ན་ད་ལོ་8000་རྩིས་འཁོར་དེ་ལ་སེམས་ཡོད་པར་ནི་པུ་ར་གི་ཡག་པོ་བྱེད་དགོས་རེད། ཚང་མ་གི་ཕྱོགས་ཁག་བཞི་པོ་བོད་པ་ཡུལ་ལྗོངས་སུ་ནང་པ་ཚང་མ་ཚང་གི་བྱེད་དགོས་རེད། ང་རང་ཡང་ན་པའི་ལོ་དགུང་ལོ་ད་113 15 30་མ་ཟད་དང་ཡང་30་བཞུགས་ཡ་ཟུར་ཞིག་གལ་སྲིད་དུ་ང་དཔེ་མ་སྲིད་དགའ་བོ་དང་སྐྱིད་པོ་བྱུང་། ང་རང་ཚོ་ལས་ཡོང་རླུང་འཕྲིན་དེའི་ནང་ལྟ་བསྡད་དེ་ཨའི་ཊི་རླུང་འཕྲིན་ནང་བལྟས་ཏེ་དེ་འདྲ་གོ་འདུག་དཔེ་སྐྱིད་པོ་བྱུང་། དེ་ལྟ་ལོ་བརྟན་བཞུགས་མང་པོ་ཕུལ་གིན་འདུག་དེ་འདྲ་འདུག་དཔེ་དགའ་བོ་སྐྱིད་པོ་བྱུང་། ད་རུང་སྐུ་ཚེ་བརྟན་པར་ཤོག་གསོལ་བ་ཞག་དང་རྒྱག་འོ་ང་རང་ཚོ་བོད་པ་ཡོངས་སུ་རྫོགས་པའི་གི་གསོལ་བ་རྒྱག་ཡ་གལ་ཆེན་པོ་རེད། ཁོ་ར་ད་ད་ལོ་ཡང་དུ་ཡང་བསྐྱར་གྱི་གསོལ་བ་ཐེབས་པ་རྒྱག་དགོས་ལུགས་དེ་རྒྱུ་མཚན་ཆེན་པོ་རེད། སྤྲུལ་སྐུ་ར་ལ་ལབ་འོ། ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ན་ང་རང་ཚོ་ཚང་མ་སྐྱིད་པོ་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་མ་བརྟན་ན་དེ་ང་རང་ཚོ་ཚང་མ་ཐ་ལ་སྒམ་རེད། གང་ཞིག་མེད་རེད། ཁོང་སྐུ་ཚེ་བརྟན་ན་ང་རང་ཚོ་ཁོ་ར་ཟ་ཡག་འཐུང་ཡག་གོན་ཡག་ད་ག་རེ་ཡིན་ན་འཛམ་གླིང་ཞི་བདེ་ཡོང་ཡག་གི་སྐྱིད་པོ་ཞིག་རེད། ངོ་ཤེས་པའི་ནང་དེ་བསམ་མོ། དཔལ་ལྡན་ལྷ་མོ་བཞེངས་བསྡད་དེ་ང་ཁྱོད་ལོ་110་ཅིག་དེ་ཡ་རེད་ཟེར་གསུངས་འདུག་ག་དཔལ་ལྡན་ལྷ་མོས་གསུངས་མྱོང་ཚོད་འདུག་ག་ད་དེ་ཡིན་དུས་དཔལ་ལྡན་ལྷ་མོ་ད་སངས་རྒྱས་ཁོང་གི་དེ་བ་བདག་པོ་འདྲ་བ་དེ་དཔལ་ལྡན་ལྷ་མོ་རེད། ད་དེ་ལ་གསོལ་བ་ཡང་དག་པ་རྒྱབ་དགོས་རེད་ང་རང་ཚོ། དཔལ་ལྡན་ལྷ་མོའི་གཟུངས་སྔགས་གྲངས་མ་ཅིག་བསགས་ཐུབ། ང་ཚོ་སངས་རྒྱས་སྐུ་ཚེ་བརྟན་ན་ང་ཚོ་སྐྱིད་ཐག་རེད། ད་རུང་ལོ་དགུང་ལོ་110་ཅང་ཟེར་ན་ཞིབ་པོ་རེད་པ། ད་དེ་དེ་བར་ལ་ང་རང་ཚོ་སེམས་རྒྱུད་སྐྱེས་ན་བཙལ་ནས་ད་དཔལ་ལྡན་ལྷ་མོའི་གཟུངས་སྔགས་བསགས་དགོས་རེད། སྒྲོལ་མ་30་སོ་མེད་བསགས་མེད། ཡ། མ་ཎི་སྟོང་ལྔ་སོ་བསགས་ཡིན། ད་ཡིན་ན་བསགས་གོ། དེ་མ་ནི་བྱེད་ཐུབ་མ་ཡོང་བ་ཡིན། ད་ རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་མ་བརྟན་ཟེར་ཡས་དེ་ང་ཚོ་བོད་མི་ཡོངས་ཀྱི་ཨ་ནི་ལས་འགན་ཆགས་འདུག་ག་རེ་ཟེར་ན་ཨ་ནི་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡས་དེ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་ག་རེ་གནང་ན་ཨ་ནི་བཀའ་དེ་ཨ་ནི་སོ་སོ་སྒྲུབ་ཡས་དང་། ང་ཚོ་བོད་པ་རྒྱ་གར་བཙན་བྱོལ་ནང་ལ་བོད་པ་ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད། ང་ཚོ་འདི་སྐད་ཅིག་ངེད་ཀྱི་ལུང་ཚན་ངེད་ཀྱི་ཆོས་བརྒྱུད་ཟེར་བཤད་དེ་ནི་ང་ཚོ་ནང་ཁུལ་ལ་འདི་རྩ་བ་ཉིད་ནས་ཡག་པོ་མི་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་ག་རེ་གནང་གི་ཡོད་ན་དོགས་ས་ཞིག་བྱས་ནས་ང་ཚོ་འདི་སྐད་གནང་བ་ཡིན་ན་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡིན་པ་རེད། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ག་རེ་གསུང་གི་ཡོད་རེད། ང་དགུང་ལོ་113་བཞུགས་ཀྱི་ཡིན་ཞལ་བཞེས་གནང་གི་ཡོད་རེད། ད་འདི་དགུང་ལོ་113་བཞུགས་མ་བཞུགས་དེ་ང་ཚོ་མི་མང་འདི་གའི་མི་མང་གི་ཨ་ནི་དོགས་ས་གཅིག་སྒྲིལ་དེ་བྱེད་དེ་གལ་ཆེན་པོ་རེད་ཤག་འདི་ལ་གནས་བསྡད་པ་འདྲ་བོ་ཅིག་རེད་ཤག་བསམ་གྱི་འདུག་ང་རང་བསམ་པ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཙམ་ཕེབས་པ་རེད། 1933་བོད་ཤིང་ཕག་ཟླ་བ་5་པའི་ཚེས་5་ནས་ཉིན་སྐུ་བལྟམས་ནས་དུས་ད་ལྟ་བར་དུ་ད་རྗེས་ལོ་འཁྲུངས་སྐར་རང་བྱེད་པའི་ཨ་ནི་གོ་སྟོན་འདུག་ཟེར་ལོ་90་ཕེབས་པ་རེད་ལ། གོ་སྟོན་ཟེར་ན་ཨ་ནི་བས་ཨ་ནི་ང་ཚོ་ཚོ་བྱམས་བརྩེ་གི་ལོ་ཟེར་ཨ་ནི་དེ་འདི་ཚོ་ཡིན་དུས་ཚང་མས་བྱམས་བརྩེ་གནང་དགོས་ཡ་དང་། ངེས་པར་དུ་གོང་ས་སོ་སོ་བཀའ་དང་དགོངས་གཞི་ནང་བཞིན་གྱི་བརྩིས་ནས་རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་གཞི་ལྟར་དེ་གི་བཀའ་བཞིན་སྒྲུབ་པའི་མཆོད་པའི་རུ་ཟེར་རྒྱལ་བ་རིན་པོ་ཆེ་བཀའ་སློབ་གང་འདོད་པ་དེ་བྱེད་ནུས་བྱུང་བ་ཡིན་ན་འདི་ང་རང་ཚོ་གོ་སྟོན་དེ་ཏག་ཏག་འགྲོ་ཐུབ་ཀྱི་ཡོད་རེད། དེ་ཡིན་ན་ང་རང་ཚོ་བོད་མི་ཚང་མས་ཕྱི་ནང་ཡོད་པའི་ཚང་མས་གོ་སྟོན་དེ་སྲུང་བརྩི་ཞུ་དགོས་ཡ་དང་དུས་རྟག་ཏུ་སྐྱབས་མགོན་རིན་པོ་ཆེ་ཞལ་མཐོང་དུ་དྲན་དགོས་ཡ་གལ་ཆེན་པོ་རེད། ཐུགས་རྗེ་ཆེ་འདུག་ཞེས། འདི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་བསྟན་འཛིན་ལགས་ཀྱི་ཡིན།